བཀྲ་ཤིས་བདེ་ལེགས། ད་ནི་དེ་རིང་ང་ཚོ་འདི་ད་ཨོ་ནི་ཀ་གི་ནང་ལོགས་ནས་ཡང་བསྐྱར་ང་ཚོ་འདི་ག་ཟིག་གི་དྲི་བ་གཅིག་ཅན་ཟིག་ལེན་དགོས་ར། ད་དེ་རིང་གི་དྲི་བ་གཅིག་ཅན་དེ་ག་རེ་སྐོར་ལབ་ན། ད་ལྟ་གི་དེ་ཕོ་མི་སི་ཀིའུ། ད་མི་ཡ་ད་ནད་པ་ཆགས་སོང་ཡིན་པ་ན། དེ་མི་ཨེག་སི་ཌེན་ཊི་བྱུང་ཡིན་པ་ན། ད་ནི་ག་རེ་བྱས་ཡིན་པ་ན། ད་ང་ཚོ་དེ་དང་པོ་སྐྱོབ་སྟངས་དང་དེ་ཚོ་སྐོར་རེད། དེ་ནས་ཨེམ་བུ་ལན་སི་སྐད་གཏོང་སྟངས་དང་དེ་ཚོ་སྐོར་ཡ། འོ་དེ་ཚོ་སྐོར་རེད། ད་འདི་ག་རེ་ལབ་འདུག་ལབ་ན། Je vérifie si une victime respire ཟེར། ད་འདི་ཨེག་སི་ཌེན་ཊི། ད་ལྟ་གི་གདོང་ཐུག་རྒྱག་མཁན་གི་མི། ད་ཝིག་ཊིམ་ལབ་ན་གདོང་ཐུག་རྒྱག་ས། ད་གནོད་སྐྱོན་ཕོག་ས་གི་མི་དེ་རེ་སི་པི་རེ་ལབ་ན་དབུགས་ལེན་གི་ཡོད་ཡིན་པ་ན། ངས་གལ་སྲིད་ཁོང་གིས་དབུགས་ལེན་གི་ཡོད་ཡིན་པ་ན་ངས་བརྟག་དཔྱད་གཏང་དགོས་རེད། གལ་སྲིད་ཁོང་དབུགས་ལེན་གི་ཡོད་ཡིན་པ་ན་ངས་བརྟག་དཔྱད་གཏང་དགོས་རེད། བརྟག་དཔྱད་ག་འདྲ་གཏང་དགོས་རེད་ལབ་ན། En vérifiant, ངས་ཝེ་རི་ཕའི་བརྟག་དཔྱད་བྱེད་དགོས་རེད། Si son torse se soulève, ཁོ་རང་གི་པང་ཁ་ཡོད་ཨ། ཏོར་སི་ལབ་ན་ཁོ་རང་གི་པང་ཁ་ལ་བྲང་ཁ། ང་ཚོ་ནི་བྲང་ཁ་ཆེ་སི་ལབ་འདུག་ཨ། ཆེ་སི་ཡིན་གཅིག་གི། འོ་དེ་གལ་སྲིད་ཡར་ཡར་ཡར་ལྡང་ཡ་དང་རའི་སི་ཨབ་ལབ་འདུག་ཨ། ང་ཚོ་ནི། ད་དེ་སི་ཡར་དབུགས་ལེན་དགོས་དུས་ཙམ་པ་ད་ཁོ་བྲང་ཁ་དེ་ཡར་ག་ལབ་དགོས་རེད། མཐོར་འགྲོ་མར་འགྲོ་མཐོར་འགྲོ་མར་འགྲོ། འོ་དེ་གཅིག་རོ། འོ་དེ་གཅིག་ཡོད་མེད་དེ་ཐོག་དེ་ལ་བརྟག་དཔྱད་གཏང་དགོས་རེད་ཟེར། དེ་ནས་les façons de bouche à bouche། དེ་ནས་ཁ་ནས་ཁ། ཁ་དང་ཁ་ཕར་ཐུག་ནས་བརྟག་དཔྱད་གཏང་དགོས་རེད་ཟེར། དེ་ནས་en écoutant son souffle། ཁོང་གིས་དབུགས་ལེན་གི་འདུག་མི་འདུག། En me rapprochant de son visage། ཁོང་གི་གདོང་པ་ལ་ང་རང་གི་ད་ང་རང་གི་ཕ་ཨམ་ཅོག་ཡིན་ན་ཆོག་གི། ད་དེ་ཕར་གཅིག་ལྟ་ནས་ཁོ་རང་དབུགས་ཕར་ཕུ་ལབ་ནས་དབུགས་ལེན་གི་འདུག་མི་འདུག་དེ་ལ་ཨམ་ཅོག་གིས་ཉན་ཡ་རེད་ཟེར། ད་འདི་གཅིག་བྱེད་དགོས་རེད། འདི་ནི་འདི་རེད། ཁོ་རང་གི་དང་པོ་མིག་གིས་ལྟ་ནས་ཁོ་དབུགས་ལེན་གི་ཡོད་མེད་ལྟ་ཡ་ལ། དང་པོ་ཁོ་རང་གི་པང་ཁ་དེ་ཡར་བརྒྱུད་ནས་མར་ཞིབ་ནས་དུས་སུ་འགྲོ་གི་འདུག་མི་འདུག་དེ་ལྟ་ཡ་རེད། གཉིས་པ་དེ་ཁོ་རང་གི་དབུགས་ལེན་གི་ཡོད་མེད་ང་ཚོ་གི་རྣམ་ཅོག་དེ་ཕར་ཁོ་རང་གི་གདོང་པ་ལ་ཕར་གཏུག་བྱས་ནས་ལྟ་ཡ་དེ་རེད། དེ་ཐབས་ཤེས་གཉིས་དེ་ཡིན་གཅིག་གཉིས་བྱེད་དགོས་རེད། འོ་དེ་གཉིས་ཀ་རེད། ད་ནི། Je suis témoin d'un accident de la route. La personne accidentée me dit qu'elle a mal au dos et qu'elle a mal installée. Je peux la déplacer ལབ་ཟེར་བ་དེ་ད་ནོ་ཡོད་ར། ག་ཅག་ན་ང་ཨེག་སི་ཌེན་ཊི་བྱུང་ས་ལམ་ཁ་ནས་ད་ཨེག་སི་ཌེན་ཊི་བྱུང་ས་བདེན་དཔང་འདྲ་བོ་ཅིག་རེད་ཟེར་བ། ཨེག་སི་ཌེན་ཊི་བྱུང་ས་ཞིག་ཐུག་སོང་ཟེར། ད་མི་དེ་ག་རེ་ཨེག་སི་ཌེན་ཊི་བྱུང་མཁན་གི་ད་ནི་དེ་བརྡབ་སྐྱོན་བྱུང་མཁན་གི་མི་དེ་ག་རེ་ལབ་གི། ང་ལ་ག་རེ་ལབ་གི་འདུག་ལབ་ན། ཁོ་རང་གི་འདུག་ལབ་ན་རྒྱབ་ལབ་དགོས། རྒྱབ་ན་གི་འདུག་ཟེར། ཁོ་རང་གི་རྒྱབ་ན་གི་འདུག་ཟེར། ཨ་ནི་Elle est mal installée། ཁོ་མར་ཙོག་ཐུབ་གི་མི་འདུག་ཟེར། Je peux la déplacer། ངས་ཁོ་ཕར་ནུར་ཆོག་གི་རེད་པས་ཟེར། ནུར་ཆོག་གི་མ་རེད། ཁོ་ན་ངའི་རྒྱབ་ན་གི་འདུག་ཟེར་ཡ་འདྲ་བོ་དང་། དེ་ནས་ཁོ་ཨེག་སི་ཌེན་ཊི་བྱུང་ས་གི་མི་དེ་ཅིག་ན་གི་འདུག་ལབ་ཡིན། དེ་འདྲ་ཡིན་ན་ཙོག་ཐུབ་གི་མེད་ཨ། མིན་ན་ཁོ་རང་ཕར་ཁྱོད་མ་གཞི་ནས་དེ་འདྲ་བྱས་པ་ཡིན་པ་ན་ག་དུས་ན་ཁོ་ཌི་པ་ལེ་སི་བྱེད་ཆོག་གི་མ་རེད། ཝིག་ཊིམ་དེ་ཁྱོད་རང་གིས་ཕར་ཌི་པ་ལེ་སི་ཕར་ས་ཆ་གཅིག་ནས་ས་ཆ་གཞན་པ་དེ་ལ་ནུར་ཆོག་གི་མ་རེད། Si je la déplace, elle risque des lésions corporelles irréversibles ལབ་ས། Irréversible ལབ་ན་ད་ཕལ་ཆེར་དེ་འདི་འདྲ་བོ་ཅིག་རེད། ང་ཚོ་ཡིན་ན་ད་གཟུགས་པོ་ལ་རྦད་དེ་ཁོ་རང་རྨས་སྐྱོན་བྱུང་གི་རེད། བྱུང་ཡ་གི་ཉེན་ཁ་ཡོད་རེད་ལབ། གལ་སྲིད་ཁྱོད་ཌི་པ་ལེ་སི་བྱས་པ་ཡིན་པ་ན། ཌི་པ་ལེ་སི་བྱས་པ་ཡིན་པ་ན། ཁོ་ཕར་ནུར་བ་ཡིན་པ་ན་ཁོ་གི་གཟུགས་པོ་ལ་ནི་རྨས་སྐྱོན་བྱུང་ཡ་གི་ཉེན་ཁ་ཡོད་རེད་ལབ་དགོས་རེད། དེ་ཅི་ར། ད་ནི། Arrivé le premier sur le lieu de l'accident, je copie le contact du véhicule RDV ལབ་དགོས་ར། གལ་སྲིད་ང་ཨེག་སི་ཌེན་ཊི་བྱུང་ས་གི་ས་ཆ་ཅིག་ལ་དང་ཤོས་སླེབས་པ་ཡིན་པ་ན་ངས་ག་རེ་བྱེད་དགོས་རེད་ལབ་ན། མོ་ཊ་གི་ད་འདི་མེ་དེ་བསད་དགོས་ར། ད་མེ་དེ། Copier le contact du véhicule། ད་ཁོ་གི་ལྡེ་མིག་གན་ཅི་ཡ་དང་མེ་བསད་ཡ་དེ་དེ་འདྲ་བྱེད་དགོས་རེད། J'enlève la ceinture de sécurité de la victime ཟེར། འདི་ནོ་ཡིན་ནི་རེད། ཁོ་རང་གི་སེན་ཅུར་དེ་ངས་གློད་དགོས་རེད་ཟེར། ལེན་དགོས་རེད་ལབ་ཟེར། Enlève ལབ་ན་ད་ང་ཚོ་ཕུད་པ། ད་ཕྱི་ལོགས་བཏོན་པ་ཡོད། ཕྱི་ལོགས་བཏོན་པ། འོ་དེ་སེན་ཅུར་དེ་ཕྱི་ལོགས་ལེན་དགོས་རེད་ཟེར། དེ་ལེན་ཉན་གི་མ་རེད། ད་ཁྱོད་ཁོ་ལེན་ཡིན་པ་ནི་ཁྱོད་ཁོ་ལ་ཌི་པ་ལེ་སི་བྱེད་དགོས་ར། འོ་དེ་འདྲ་བྱེད་ཆོག་གི་མ་རེད། ཁོ་ད་ག་རང་ག་གིམ་ཅིག་ཡོད་པ་ད་ག་རང་བཞག་བཞག་ཡ་རེད། ཁྱོད་རང་གི་བརྟག་དཔྱད་དང་ཁོ་དབུགས་ལེན་གི་འདུག་མི་འདུག་དེ་ལྟ་ཡ་དང་། དེ་ནས་ཁོ་རང་གི་ག་རེ་འདྲ་འདི་དྲན་པ་ཐོར་འདུག་མི་འདུག་དེ་ལྟ་ཡ་ལ་སོགས་པ་དེ་བྱེད་ཆོག་གི་རེད། དེ་བྱས་ནས་དེ་ནས་ཁྱོད་རང་གི་ཕར་སི་ཀུ་ལ་སྐད་བཏང་ཡ་རེད། དེ་རེད། དེ་ནས། Pour signaler une victime en panne ou accident, triangle de signalisation doit être placé. au moins ར། གལ་སྲིད་ར། མོ་ཊ་ཅིག་ཆག་སྐྱོན་བྱུང་བ་ཡིན་པ་ན་ཆོག་གི། མོ་ཊ་ཆག་པ་ཡིན་པ་ན་ཆོག་གི། མོ་ཊ་བརྡབ་སྐྱོན་བྱུང་བ་ཡིན་པ་ན་ཆོག་གི། ཁྱོད་རང་གི་ présignalisation ཡ་དེ་འདི་རེད། དེ་ག་ལ་བྱ་དགོས་རེད་ལབ་ན་མེ་ཊར་30་གི་མཚམས་ལ་བྱ་དགོས་རེད། མོ་ཊ་ནས་ད་ཚར་ར་ད་མེ་ཊར་30་གི་མཚམས་ལ་ད་འདི་བྱ་ཡ་རེད། ཨོ་ཡ། ད་འདི་ད་ག་རང་འདི་ཡང་ཧའི་ཝེ་སྒང་ནས་འདི་བཞག་ཆོག་གི་མ་རེད། ད་སྤྱིར་བཏང་གི་ལམ་ཀ་སྒང་ནས་མ་གཏོགས། ཨོ་ཡ། དེ་ནས་ད་ afin de ralentir le saignement d'une blessure et si aucun élément n'est présent dans la plaie, y compris l'endroit du saignement. ད་འདི་ག་ལ་ལ་ན་ཁྱོད་རང་གིས་ད་འདི་མི་གཅིག་གིས་ད་ཁྲག་དེ་འདྲ་ཕྱི་ལོགས་བཏོན་དགོས་དུས་ཙམ་པ་ད་ཁྲག་དེ་ཉུང་རུ་གཏོང་ཡའི་ཆེད་དུ་ལ་རེད། ད་ slow down ག་ལེ་ག་ལེ་ལ་གོ་ད་ཁྲག་དེ་ཉུང་རུ་གཏོང་ཡའི་ཆེད་དུ་ཁྱོད་ག་རེ་བྱེད་རེད་ལབ་ན། གལ་སྲིད་ར། གལ་སྲིད་རྨས་སྐྱོན་ད་ལྟ་ plaie ལབ་ན་ wound ལབ་དགོས་རེད། ང་ཚོ་ན་རྨ་གི་ནང་ལོགས་ན་ཅ་ལག་གཞན་པ་ད་ཅིག་ད་élément ལབ་ན་ད་དངོས་པོ་འདྲ་བོ་ཡོད། གལ་སྲིད་ཁྱོད་རང་གི་འདི་ཁྲག་བཞུར་རྨས་སྐྱོན་ཅིག་རྨ་འདྲ་བོ་ཅིག་བཟོས་ཡོད་པ་ན་རྨ་དེའི་ནང་ན་ཁྲག་མང་པོ་བཞུར་ཡོང་དགོས་ཡོད་པ་ན་ཁྲག་དེ་ཉུང་རུ་གཏོང་ཡའི་ཆེད་དུ་རྨ་གི་ནང་ལོགས་ན་དངོས་པོ་དེ་གཞན་པ་དེ་འདྲ་མེད་པ་ཡིན་པ་ན་ལར། ད་ཁྱོད་ག་རེ་བྱེད་དགོས་རེད་ལབ་ན། ཨ་ནི་རྨ་དེ་དེ་མར་བཙིར་དགོས་ལ་རེད་ལར། Comprime ལབ་ན་ comprime ལབ་ན་ང་ཚོ་ན་ compress ལབ་ཡོད་དོ། ཨིན་ཇིའི་ compress ལབ་དེ་རེད། ད་རྨ་དེ་མར་བཙིར་དགོས་རེད་ལར། འདི་ཕལ་ཆེར་ཡིན་ས་རེད། ད་ང་འདི་གི་དོན་དག་ངོ་ནི་ད་དེ་རེད། མར་ཁྲག་དེ་མར་ར་འདི་ག་རེ་ཉུང་རུ་གཏོང་ཡ་ལ་ད་ཁོ་རང་གི་དེ་རྨ་དེ་མར་བཙིར་བྱས་ནས་ཁྲག་མར་ར་བསྡམས་བྱས་ན་ཁོ་གི་རྩ་ཁ་དེ་ཚོ་ཚང་མ་གོ་བསྡམས་འགྲོ་གི་རེད། འོ་དེའི་སྐྱོན་འདྲ་བོ་ཅིག་མིན་འགྲོ། J'évite tout contact direct avec le sang de la victime ཟེར་བ། འདི་ཕལ་ཆེར་ཆོག་གི་མེད་བསམ་སོང་ད་འདི། འདི་ཆོག་གི་རེད། ཁ་ཤས་ j'évite tout contact ལབ་ན་ direct ལབ་ན་ཀྱི་ཁ་ཐུག་ར། ནད་པ་དེ་གི་ཁྲག་དེ་དག་དེ་ཁ་ཐུག་ཁྱོད་རང་གི་བྱེད་ཡ་ཅིག་ཡོད། ཁ་ཐུག་དཔེ་དེ་སྐོར་ད་ག་རང་ཁ་ཐུག་བྱེད་ཡ་ཅིག་འོ་དེ་འདྲ་བྱེད་ཆོག་གི་མ་རེད་ལབ་པ་རེད། ད་ éviter tout contact direct ལབ་ན་ད་ཁ་ཐུག་ཁྱོད་རང་གི་ཁྲག་དེ་བྱེད་ཡ་ཅིག་ཡོད། འོ་དེ་འདྲ་བྱེད་ཆོག་གི་དེ་ཡ་ན་བྱེད་ཆོག་གི་མ་རེད། ག་ལེ་ག་ལེ་བཙིར་ནས་དེ་འདྲ་བྱེད་དགོས་རེད་ལབ་རེད་ད། ད་འདི་ད་འདི་རེད། ག་རེ་ང་ཚོ་ན་ video question ཅིག་རེད་བ། ད་ premier arrêt sur le lieu de l'accident, je dois dans l'ordre. ད་ང་འདི་ང་ accident བྱུང་ས་ཅིག་ས་ཆ་ཅིག་ལ་སླེབས་པ་ཡིན་པ་ན་ངས་དང་པོ་ག་རེ་བྱེད་དགོས་རེད། གཉིས་པ་ག་རེ་བྱེད་དགོས། གསུམ་པ་ག་རེ་བྱེད་དགོས་རེད་ཟེར་ནས་རིམ་པ་བྱས་ནས་ལ། ད་ protéger le lieu, contacter les secours, secourir la victime ར། Contacter les secours, protéger le lieu, secourir la victime, secourir victime, contacter le lieu, protéger le lieu. དང་པོ་ག་རེ་བྱེད་ལབ་ན་ protéger le lieu བྱེད་རེད། ད་འདི་ཁྱོད་རང་གི་དང་ཤོས་འདི་བྱེད་རེད། Protéger le lieu ལབ་ཙི་བ་ས་ཆ་ལ་སྲུང་སྐྱོབ་བྱེད་རེད། ཁྱོད་རང་གི་ཕྱི་ལོགས་ཐོན་དུས་ཙམ་པ་ཁྱོད་རང་གི་མོ་ཊ་འདི་གི་ feu détresse བཀར་ཡ་རེད། དང་ཤོས་ feu détresse བཀར། Feu détresse བཀར་ནས་དེ་ཚར་ཡོད་ཅེས་ཁྱོད་རང་གི་ད་ལྟ་གི་ triangle présignalisation ལབ་དེ་དག་དེ་མེ་ཊར་30་གི་མཚམས་ལ་བྱེད་ཡ་རེད། དེ་ནས་ཁྱོད་རང་གི་ག་རེ་བྱེད་ན་ནད་པ་ལ་མཐོང་བ་བརྟག་དཔྱད་བཏང་ཡ་རེད། ནད་པ་བརྟག་དཔྱད་བཏང་བྱས་རྗེས་སུ་ད་དེ་ནས་ད་ཁྱོད་རང་གི་ alerte ལ། Alerte ལབ་ན་ད་བརྡ་འགྲོ་རྒྱག་ཡ་རེད། ད་ཁྱོད་རང་གི་ secours ལ་བརྡ་རྒྱག་ཡ་རེད། དེ་ནས་ད་ཁྱོད་རང་གི་ secours སྐད་བཏང་ནས་ད་112དང་དེ་ནས་15དང་ SAMU ཡིན་སོ་སོ་འོ་དེ་ཚོ་ལ་སྐད་བཏང་ཡ་རེད། Pour prévenir les secours d'un accident, il est recommandé ཟེར་ར། Recommandé ག་རེ་བྱེད་དགོས་རེད་ལབ་ན་ premier accident བྱུང་ས་ཅིག་ལ་བྱུང་ཡ་པ་ན། Premier prévenir les secours ཁྱོད་རང་གི་སྲུང་སྐྱོབ་བྱེད་མཁན་དེ་ཚོ་ཕལ་ཆེར་ཡོང་ཡ་གི་ཆེད་དུ་ཟེར་ར། ག་རེ་འཚམ་ཤོས་རེད་ལབ་ན་ utiliser la bande d'arrêt urgence འདི་ཕལ་ཆེར་ཡིན་གྱི་རེད་མོ། དེ་ information times འདི་ཕལ་ཆེར་ nombre de l'état འདི་ཡིན་པ་རེད་བ། ད་115དང་འབྲེལ་བ་ཡོད་མ་རེད། ད་འདི་གཉིས་རེད། ཁྱོད་རང་གིས་ག་རེ་བྱས་རེད་ལབ་ན་ཁོ་ཚོ་ལ་ཁྱོད་རང་གི་ bande d'arrêt d'urgence ད་ལྟ་གི་འདི་ལ་བེད་སྤྱོད་ད་ལྟ་གི་ bande d'arrêt d'urgence ད་ལྟ་ཉེན་ཁ་བྱུང་ན་ད་བསྡད་ས་གི་ད་ས་ཆ་ཅིག་ཡོད་རེད། ཨོ་ཊོ་ཀོ་ཊི་སྒང་ལ་འོ་དེ་ནས་བསྡད་ཡ་རེད། དེ་ནས་བསྡད་སྟངས་ད་ཁྱོད་ག་རེ་བྱས་རེད་ཟེར་ན་ད་ལྟ་གི་འདི་ཁ་པར་བཏང་ཚར་ཡོད་རྗེས་སུ་ད་ཁྱོད་རང་ག་རེ་བྱས་རེད་ཟེར་ན་ད་ཁྱོད་རང་གི་ victime དེ་གི་གནས་སྟངས་དང་དེ་ནས་མོ་ཊ་གི་ number ཅིག་ཡོད། འོ་དེ་ཁོ་ཚོ་ལ་ལབ་ཡ་རེད། ད་ suite à un accident ayant entraîné dommages physiques, j'appelle ça. ད་ངས་གལ་སྲིད་མི་འདི་གཟུགས་པོ་ལ་སྐྱོན་བྱུང་ད་ཁྱོད་གི་མི་གཅིག་ accident བྱུང་ད་ས་ཅིག་ནས་ད་ངས་ག་རེ་བྱས་ཁ་པར་ག་ལ་བཏང་དགོས་རེད་ལབ་ན་112ལ་བཏང་ཡ་རེད། 17འདི་པོ་ལི་སི་རེད་བ། 17བཏང་ཡོད་མ། 112ད། Je donne le lieu de victime, je donne le lieu aux victimes འདི་ད་ནོར་རེད། ངས་གནོད་སྐྱོན་ཕོག་ད་དུ་མི་དེ་ལ་ཆུ་སྤྲད་ན་འགྲིག་གི་རེད། ཆུ་རྩ་བ་ཉིད་ནས་སྤྲད་ཆོག་གི་མ་རེད། ཁྱོད་རང་གི་ཆུ་སྤྲད་ཆོག་གི་མ་རེད། ཁྱོད་རང་གི་ཁོ་ཧ་ déplacer བྱེད་ཆོག་གི་མ་རེད། ཕ་ས་ཆ་གཅིག་ནས་ས་ཆ་གཞན་པ་ཅིག་སྤོར་ཡ་ཅིག་ཡོད་ཨ། འོ་དེ་ག་དུས་ན་ཆོག་གི་མ་རེད། དེ་ནས་ཁྱོད་རང་གིས་ཁོ་ལ་ཆུ་རྩ་བ་ཉིད་ནས་སྤྲད་ཉན་གི་མ་རེད། Face à une victime inconnaissance, inconnaissance ལབ་ན་དྲན་པ་ཐོར་རྒྱུ་རོ་རེད། Et qui ne respire pas normalement, je la place en position latérale de sécurité V ནར་ད་དེ། ཁོ་inconnaissance ཁོ་དྲན་པ་ཐོར་ད་ཡོད་རེད་ས། ཁོ་དྲན་པ་ཐོར་ད་ནས་ཁ་ཁ་ཅིག་ལབ་ན་respire pas normalement ཁོང་གིས་དབུགས་normal ནང་བཞིན་དབུགས་གཏོང་གི་མི་འདུག་ལ་ཟེར། Normal ནང་བཞིན་ད་སྤྱིར་བཏང་ནམ་རྒྱུན་ནང་བཞིན་དབུགས་གཏོང་གི་མི་འདུག་ལ་ཟེར། ཁོ་དྲན་པ་ཐོར་བསྡད་ཤག་ས། Je la place en position latérale de sécurité ལ་ཟེར། ད་ཁོ་ག་འདྲ་ཟེར་ལབ་ན་ཁོ་འདི་ག་ཟུར་ནས་བཤད་ཡ་ཅིག་ཡོད་ཨ། ང་ཚོ་ན་མི་ཡ་དེ་ག་ན་ད་ཡ་ར་ཁོ་དབུགས་གཏོང་གི་མེད་དུས་ཙམ་པ་རོ། ཁ་ནང་མར་འཁོར་གི་ཞིག་ནས་དུས་ཅི་ནས་རྒྱབ་དེ་ལམ་ཀ་ལ་བརྟེན་ནས་ཁ་ནང་མར་འཁོར་གི་ཅིག་ཡ་ཅིག་ཡོད། འོ་དུས་ཅི་ནས་བྱ་བ་ཡིན་པ་ན་ཁོ་དབུགས་ལྷན་དུ་ལག་ལྟར་ལེན་ཐུབ་ཀྱི་མ་རེད། དེ་ནས་ཁོ་ཁར་ཅིག་ལབ་ན་ལག་པ་ཕར་ཟུར་ལ་འཁོར་གི་ཅིག་ཁོ་ཟུར་ནས་ཉལ་གི་ཅིག་དགོས་རེད། འོ་དེ་མིང་ལ་latérale de sécurité ལབ་རེད། ཟུར་ནས་ཉལ་གི་ཅིག་ཡ་ཅིག་འོ་དུས་ཅི་དགོས་རེད་ལར། དུས་ཅི་དགོས་རེད། Je la déplace ལབ་ན་དེ་ད་ཆོག་གི་མ་རེད་བ། Je la déplace ངས་déplace བྱེད་ཆོག་གི་མ་རེད། ཁོ་ཕར་ས་གནས་གཅིག་ནས་ས་གནས་གཞན་པ་ཅིག་ལ་བཞག་ཆོག་གི་མ་རེད། དེ་རེད། Pour arrêter efficacement les secours pour un accident de la route sur autoroute, j'indique. ད་གི་ང་འདི་arrêter efficacement de secours ད་ལྟ་གི་secours ཟེར་ན་ད་ང་ཚོ་ན་མི་སྲུང་སྐྱོབ་མི་ཚར་སྲུང་སྐྱོབ་ambulance དང་འདི་ཚོ་ཡོད་ཨ། འདི་ཚོ་རེད། ད་accident བྱུང་ས་གི་ད་ལམ་ཀ་ཅིག་autoroute ཅིག་འདི་ད་ཁྱོད་རང་འདི་accident བྱུང་རེད་ས། དེ་ནས་ད་ཁྱོད་རང་གི་secours དེ་ཚོ་ལ་སྐད་བཏང་དགོས་ར་ཡ། དེ་ཚོ་ལ་བརྡ་རྒྱག་དགོས་ར། བརྡ་རྒྱག་ཡ་ལ་ཀྱི་ཁོ་ཚོ་ལ་ག་རེ་ལབ་དགོས་ར་ལབ་ན། Numéro d'autoroute, autoroute དེ་ནི་autoroute ལ་numéro ཡོད་ར། A46 འགྲོ་ས་འགྲོ་དང་A47, A58 ད་ཨ་འདི་ང་ཚོ་ན་16 འགྲོ་དང་དེ་འདྲ་མང་པོ་ཡོད་རེད། ད་numéro autoroute གི་ཅི་number དེ་ལབ་ཡ་རེད། དེ་ནས་དེ་ལབ་ཡ་རེད། Le temps qu'il fait ད་འདི་ད་ག་དུས་ད་ཁྱོད་རང་འདི་accident བྱུང་སོང་དུས་ཚོད་ལབ་དགོས། དུས་ཚོད་ད་ལབ་དགོས་ཡོད་མ་རེད། Sens de circulation དེ་ཡིན་གྱི་ར། ལམ་ཀ་ནས་མོ་ཊ་བཏང་འགྲོ་གི་ལམ་ཀ་ཡོད་བ། འོ་དེ་རེད། Le point kilomètre ད་འདི་kilométrique ད་འདི་ཡང་ཕལ་ཆེར་ཡིན་གྱི་རེད། འོ་འདི་ཚོ་ད་དེ་ཁྱོད་རང་གི་འདི་ཚོ་ལབ་ཡ་རེད། ང་ས་ཆ་འདི་ནས་autoroute number འདི་རེད། འདི་གི་ལམ་ཀ་འདི་རེད། ཨིན་kilomètre འདི་འདྲ་ཟིག་གི་མཚམས་ནས་ད་ཨ་ནི་ང་རང་accident བྱུང་བསྡད་ཤག་ལབ་ནས་ཁྱོད་རང་གི་བརྡ་རྒྱག་དུས་ཙམ་པ་འོ་འདི་ཚོ་ལབ་ན་མ་གཏོགས་ཁོ་ཚོ་མགོ་ཚོས་མ་རེད་ཡ། འོ་དེ་རེད། ཡང་ནད་པ་གཅིག་ཡིན་ན་ནད་པ་དེ་ལ་ཁྱོད་རང་གི་accident བྱུང་བ་དང་མཉམ་དུ་དེ་ནས་ཁྱོད་རང་གི་ནད་པ་དེ་གི་གནས་སྟངས་འགྲེལ་བཤད་རྒྱག་རེད། ས་ཆ་འདི་འདྲ་གཅིག་ལ་ནད་པ་འདི་འདྲ་གཅིག་འདུག་ནད་པ་དེ་གི་དབུགས་འདི་ཁོ་inconnaissance རེད་ཡང་ན་connaissance རེད་ལབ་ནས་སྐད་ཆ་དྲིས་གི་རེད་བ། ནས་ཁྱོད་རང་གི་inconnaissance ན་དྲན་པ་ཐོར་ན་དྲན་པ་ཐོར་བསྡད་ཤག་དྲན་པ་ཐོར་ན་དྲན་པ་ཐོར་མི་འདུག་ཨ་ནི་ཁོ་རང་གི་དབུགས་ལེན་གི་འདུག་ཨ་ནི་ཁོ་རང་གི་དེ་ཁ་ར་ཡ་ར་སྙིང་ལྡང་གི་བསྡད་ཤག་ཟེར། ད་དེ་ཚོ་ཚང་མ་ཁོ་འགྲེལ་བཤད་བརྒྱབ་ནས་ཁོ་རང་འགྲེལ་བཤད་ཚང་མ་ཁོ་རྒྱག་དགོས་རེད་ཡ། དེ་ནས་ད་ཁོ་རང་གི་ཁྱོད་རང་གི་མོ་ཊ་གི་d'immatriculation ཡོད། མོ་ཊ་གི་number དེ་ཕར་སྤྲད་དགོས་རེད། དེ་ནས་ག་རེ་བྱེད་དགོས་ལབ་ན། ད་ཁོ་གི་གནས་སྟངས་དེ་འགྲེལ་བཤད་བརྒྱབ། དེ་ནས་ད་སོ་སོ་གི་ས་གནས་ག་བ་ཡིན་མིན་ས་གནས་དེ་ཁ་བྱང་ཤེས་ན་ད་ཁ་བྱང་ཡག་ཤོས་རེད། དེ་ནས་ཁོ་ཚོ་ཚ་ལན་འགན་དགོས་ར། འོ་དེ་བྱེད་དགོས་རེད། འོ་ད་འདི་premiers secours སྐོར་ད་མང་ཆེ་བ་འདི་འདྲ་འདྲ་བོ་ཅིག་རེད། དེ་ནས་ད་premiers secours སྐོར་ར་ཅིག་མི་ཉན་པ་དེ་ག་རེ་ཡོད་རེད། ག་དུས་ན་མོ་ཊ་གི་ནང་ལོགས་ནས་ཁྱོད་རང་གི་ད་ལྟ་སྟོད་གོས་སེར་པོ་gilet ལབ་དེ་འདི་རེད། Gilet haute visibilité ལབ། ད་gilet ལབ་ན་འདི་རེད། ད་འདི་རེད། སེར་པོ་འདི་རེད། འདི་དག་པོ་འདི་དང་གཅིག་དང་ད་ལྟ་གི་triangle pré-signalisation ལབ་གི་འདུག triangle ག་ཅིག་ཅིག་འདུག་འོ་འདི་གཉིས་ཆ་ག་དུས་ན་obligatoire རེད། མོ་ཊ་མཉམ་དུ་འཁྱེར་འགྲོ་ཡ་རེད། འདི་འདྲ་གཅིག་ཡོད་ན་འགྲིག་གི་རེད་ཡང་། ཨོ་དེ་ཅི་ད་དེ་ད་ཚང་མ་ཐུགས་རྗེ་གནང་། དེའི་རྗེས་ལ་ད་འདི་དང་མཉམ་དུ་ང་རང་གི་ད་sécurité སྐོར་ལ་ཅིག་ལབ་དགོས་བསམ་སོང་། དེ་ངའི་vidéo tableau board ད་ལྟ་གི་tableau board སྒང་ལ་ལག་པ་གི་བྲིས་ནས་མ་གཏོགས་འདི་སྒང་ནས་འདི་འདྲ་ཅིག་ནས་ལབ་ས་འགྲོ་གི་མི་འདུག་ཨོ་ཡ་དེ་ངའི་ལག་པ་གི་བྲིས་ནས་ངས་ཁྱོད་རང་ཚོ་ཅིག་འགྲེལ་བཤད་ཅིག་རྒྱག་གོ་དེའི་སྐོར་དེ། ལས་དེ་རིང་ད་ལྟ་གི་ང་ཚོ་sécurité དང་sécurité སྒང་ནས་ངས་ཁ་ཤས་ཅིག་ལབ་གི་ཡིན་ར། ད་ལྟ་sécurité སྒང་ན་ད་ལྟ་གི་དེ་ད་temps de réaction ཟེར་ཡ་འདྲ་བོ་དང་། ད་ནི་ད་ལྟ་གི་la distance de sécurité དང་la distance de ནི d'arrêt ལབ་ཅིག་གསུམ་ཡོད་རེད། འདི་ཚོ་གསུམ་ཆ་དེ་ཡིག་ཚད་ཀྱི་ནང་དཔེ་མང་པོ་ཡོང་གི་རེད། འདི་དཔེ་གནད་འགག་ཅིག་ཆགས་བསྡད་ཡོད་རེད། དེ་ཙམ་པ་ངས་དེ་རིང་འདིའི་སྒང་ནས་ངས་ཅིག་མར་ལབ་དགོས་ར། ད་ང་ཚོ་sécurité ལབ་ན་བདེ་འཇགས་ལབ་དགོས་ར། ད་བདེ་འཇགས་དེ་དག་འདི་ག་བ་ནང་ནས་འདིའི་སྐོར་འདི་ག་བ་ནང་ནས་ཡོང་གི་རེད་ལབ་ན་circulation routière ནང་ནས་མང་པོ་ཡོང་གི་རེད། ད་circulation routière དང་la route གི་ནང་ལོགས་ནས་འདིའི་སྐོར་འདི་དཔེ་མང་པོ་ཡོང་གི་རེད། འདི་ཡིག་ཚད་ལ་ཞིག་གཟབ་གཟབ་བྱེད་དགོས་རེད། འདི་ལས་སླ་བོ་ཡོད་པ་གང་ཞིག་ལ་ རེད་བ། ཡང་མཚམས་མཚམས་མ་འདི་དོན་དག་འདི་དུས་སུ་སྐར་མ་དེར་རྡོག་རྡོག་རག་རྒྱུ་དེ་འདྲ་གི་དྲི་བ་རེད། དེ་བྱུང་དེ། ད་དོམ་དེ་རི་ཨེག་ཤན་ལབ་ཅིག་ཡོད་ར། ད་འདི་དཔེ་མང་པོ་ཡོང་གི་རེད། ཚིག་འདི་ར་ཐ་སྙད་འདི་ར་ཁྱོད་རང་གི་དྲི་བ་དྲིས་ལན་གི་ནང་ཧ་ལས་པ་མང་པོ་ཡོང་གི་རེད། གོ་ལ་གོ་དེ་སྦྱང་ཉན་ཅིག་ཡིན་ན་ར། ད་དོམ་དེ་རི་ཨེག་ཤན་ལབ་དེ་དོ་དེ་ད་ངས་རྡོག་འཁྲིས་གི་ཆུ་ཚོད་ལབ་བྱ་ཡོད། ད་འདི་ཚིག་འདི་ཏག་ཏག་ཅིག་འགྲིག་མེད་ངས་ཧ་གོ་གི་མེད་ར། ད་སྤྱིར་བཏང་རི་ཨེག་ཤན་ལབ་བསམ་པ་ད་ང་ཚོ་ན་རྡོག་འཁྲིས་འདྲ་བོ་ཅིག་རེད་བ། ད་ནི་དོམ་ལབ་ན་ད་དུས་ཚོད་འདྲ་བོ་ཅིག་རེད་བ། ད་ང་ཚོ་ཡིན་ན་ཅིག་རྡོག་འཁྲིས་གི་ཆུ་ཚོད་འདྲ་བོ་ཅིག་ལབ་བྱ་ན་ད། མི་ཤེས། ད་ངས་དེ་འདི་གི་ཚིག་འདི་ཚོ་ཐ་སྙད་འདི་ཚོ་ཡང་ཅི་ད་ང་ཚོ་བོད་ཡིག་གི་ནང་ལོགས་ལ་དེ་འདྲ་ཡག་པོ་ཅིག་བསྒྱུར་ག་འདྲ་སེ་བསྒྱུར་དགོས་མེད་ཤེས་གི་མི་འདུག་ད་འདི་ཚིག་འདི་ཚོ་ཡོད་མེད་ར་ཧ་གོ་མི་འདུག་ར། བོད་ནང་ན་ད་ལྟ་གི་དེ་སྤྱིར་བཏང་གི་ད་ལྟ་གི་ཀ་གི་དེབ་ཅིག་ད་འདུག་བོད་ཡིག་རང་གི་ནང་ཡོད་རྒྱུ་དེབ་ཅིག་ད་འདུག་ད་ཡིན་ནའང་ད་དེ་ཚོ་ལྟ་ན་ར་ཡང་ད་ཚིག་འདི་ཚོ་སྤྱིར་བཏང་གི་ནམ་རྒྱུན་གི་ང་ཚོ་བེད་སྤྱོད་གཏོང་གི་ཡོད་རྒྱུ་ཚིག་དེ་འདྲ་མ་རེད་བ། དེ་འདི་བསམ་པ་འདི་ཚོ་དཔེ་ཁག་པོ་རོ་ཅིག་གཏོང་། ད་ངས་ད་ག་ཟེ་ད་རྡོག་འཁྲིས་ཆུ་ཚོད་འདྲ་བོ་ཅིག་ལབ་བྱ་ཡོད། ད་འདི་ཁྱོད་རང་ཚོ་ད་གང་ལྟར་ཀྱང་ད་དོམ་དེ་རི་ཨེག་ཤན་ལབ་དེ་ག་འདྲའི་འདྲ་བོ་ཅིག་མེད་ཧ་གོ་སོང་ན་འགྲིག་གོ་ར། ད་དོམ་དེ་རི་ཨེག་ཤན་འདི་ག་ར་ག་ལ་འདི་ག་ལ་གོ་གི་རེད་ལབ་ན། ད་འདིའི་དོན་དག་དངོས་གནས་ག་རེ་ལབ་ན། ད་འདི་གི་འགྲེལ་བཤད་མཚམས་མཚམས་འགྲེལ་བཤད་འདི་ཡང་གོ་ཡོང་གི་རེད། ད་དོམ་དེ་རི་ཨེག་ཤན་ཟེར་ནས་འདི c'est le terme école entre ma perception de l'information et mon action sur le commande. ད་འདི་ར། འདི་གི་འགྲེལ་བཤད་དངོས་གནས་འདི་རེད། ད་འདི་གི་དོམ་དེ་རི་ཨེག་ཤན་འགྲེལ་བཤད་དངོས་གནས་དེ་འདི་རེད་ར། ད་འདི་ཁོ་ག་རེ་ལབ་ཟེར་ལབ་ན། དོམ་དེ་རི་ཨེག་ཤན་ལབ་དེ་འདི་ག་ལ་གོ་གི་རེད་ལབ་ན། ཁྱོད་རང་གི་མིག་གིས་གནས་ཚུལ་གང་དང་གང་ཟིག་ན་གནས་ཚུལ་དེ་དག་དེ་ཁྱོད་རང་གི་མིག་གིས་མཐོང་ནོ་དང་། དེ་ནས་ཁྱོད་རང་གི་མིག་གིས་མཐོང་ཚར་བ་དང་མཉམ་དུ་ཁྱོད་རང་གི་ལག་ཨེག་ཤན་ལབ་ཡ་ཅིག་ཡོད་ཨ། ཁྱོད་རང་གི་ད་ལག་ལེན་ལ་བསྟར་རྒྱུ་དེ་དག་དེ་གཉིས་ཀྱི་བར་ལག་གི་དུས་ཚོད་དེ་ལ་ད་དོམ་དེ་རི་ཨེག་ཤན་ལབ་གི་རེད་ས། ད་ང་ཚོ་ད་དོམ་དེ་རི་ཨེག་ཤན་ལ་ར་བརྒྱུད་རིམ་སྣ་ཁ་བཞི་ཡོད་ར། བརྒྱུད་རིམ་སྣ་ཁ་བཞི་ངས་འདིར་བྲིས་འདུག་དོམ་དེ་རི་ཨེག་ཤན། perçoit། perçoit ལབ་ན་མིག་གིས་མཐོང་བ་རེད། analyse བརྟག་དཔྱད་གཏོང་བ། décide ཐག་གཅོད། réaction འདི་ཨེག་ཤན་ལག་ལེན་ལ་བསྟར་བ། ད་ཨེག་ཤན་གི་སྐབས་ཐོག་ཁྱོད་རང་གི་ཧྥེ་རེ་ན་ཞིག་ཡོད་ཨ། བྷི་རེག་མར་མནན་ཚར། ད་མནན་ཚར་ནས་ད་ག་རེ་བྱས་ཚར་རེད། ཧྥེ་རེ་ན་ཞིག་ད་བྷི་རེག་དེ་མར་མནན་བཞག་པ་ཡིན་པ་ན་ཨ་ནི་མོ་ཊ་བསྡད་ཀྱི་རེད་བ། འོ་བསྡད་རྒྱུ་དེ་ལ་ག་རེ་ལབ་དགོས་རེད་ལབ་ན། distance d'arrêt ལབ་དགོས་རེད་དེ་ལ། ད་མིག་གིས་མཐོང་བ་འདི་དང་ལག་ལེན་ལ་བསྟར་ནོ་འདི་གཉིས་ཀྱི་བར་ལག་གི་དུས་ཚོད་དེ་ལ་ད་དོམ་དེ་རི་ཨེག་ཤན་ལབ་དགོས་རེད་ས། རེད་བ། འདི་ལ་རེད་བ། མིག་གིས་མཐོང་བ་དང་ལག་ལེན་ལ་བསྟར་ནོ་འདི་གཉིས་ཀྱི་བར་ལག་ན་དུས་ཚོད་ཀྱི་ཡུན་ཚད་ག་ཚད་ཅིག་ཡོད་རེད་ལབ་ན། Une seconde. Elle dure en moyenne une seconde. ཡུན་ཚད་དེ་ཁྱོད་རང་གི་མིག་གིས་མཐོང་བ་དང་ལག་ལེན་ལ་བསྟར་ནོ་དེ་གི་བར་ལག་དེ་ལ་དུས་ཚོད་ཀྱི་ཡུན་ཚད་ག་ཚད་ཅིག་ཡོད་རེད་ན་སེ་ཀོན་གཅིག་ཡོད་རེད་ས། དེ་ལ་སེ་ཀོན་གཅིག་མ་གཏོགས་ཡོད་མ་རེད། འོ་རེད། དེ་ནས་temps de réaction, le temps de réaction dépend de la forme du conducteur ར། ད་འདི་ག་རེ་ཟེར་ན་རྡོག་འཁྲིས་ཆུ་ཚོད་འདི་དག་འདི་ག་དུས་ན་ཁ་ལོ་བ་གི་འདུག་སྟངས་རག་ལས་ད་ཡོད་རེད། ཁ་ལོ་བ་གལ་སྲིད་fatigue ཐང་ཆད་པ་ཡིན་པ་ན་temps de réaction augmenter བྱེད་ཀྱི་རེད། དེ་ནས་ཁ་ལོ་བ་གི་ཆང་འཐུང་བ་ཡིན་པ་ན་temps de réaction augmenter བྱེད་ཀྱི་རེད། དེ་ནས་ཁ་ལོ་བ་གི་ད་ལྟ་བསྡད་སྟངས་ཡག་པོ་མ་བྱུང་བ་ཡིན་པ་ན་ཁོ་ཐང་ཆད་ལས་སླ་ཡོད་རེད། དེ་ནས་ཁོ་ཡང་temps de réaction augmenter བྱེད་ཀྱི་རེད། དེ་ནས་ཁ་ལོ་བ་གིས་ད་ལྟ་གི་འདི་བྱས་པ་ཡིན་པ་ན་ག་རེ། drogue དང་དེ་ཚོ་འཐུང་བ་ཡིན་པ་ན་ཡང་temps de réaction augmenter བྱེད་ཀྱི་རེད། དེ་ནས་ཁ་ལོ་བ་མི་རྒན་པ་ཡིན་ན། མི་རྒན་པ་ཡོད་ཨ། རྒན་པ་ཡིན་ན་ཡང་augmenter བྱེད་ཀྱི་རེད། དེ་ནས་ཁ་ལོ་བ་དུས་སུ་ན་ཚ་འདྲ་བོ་ན་ཡིན་ནས་ཅིག་ན་དང་ཅིག་མགོ་ན་ཡ་འདྲ་བོ་དང་དེ་འདྲ་འདྲ་བོ་བྱས་པ་ཡིན་པ་ན་ཡང་temps de réaction augmenter བྱེད་ཀྱི་རེད། འོ་ཡ། ག་དུས་ན་temps de réaction ར། diminution ལབ་གི་འདུག་ཨ། diminuer བྱེད་ཡ་ཡོད་མ་རེད། ཁོ་མང་ཆེ་augmenter བྱེད་ཀྱི་རེད། མིག་གིས་ཡག་པོ་མ་མཐོང་བ་ཡིན་པ་ན། དེ་ནས་ཁོ་གི་མིག་གིས་ཡག་པོ་མ་མཐོང་བ་ཡིན་པ་ན་འདི་གལ་སྲིད། ད། འདི་འགྲེལ་བཤད་ཅིག་བརྒྱབ་ན་ག་འདྲའི་འདྲ་བོ་temps de réaction ད་ག་འདྲའི་འདྲ་བོ་ཅིག་རེད་ལབ་ན། ཁྱོད་རང་མི་ཊར་50་གི་མཚམས་ནས་ད་དཀྱོག་ཅིག་ལ་ཐུག་གི་ཡོད་རེད། དཔེ་ཆ་བཞག་ཡིན་པ་ན་ལབ་དགོས་རེད། ད་དཀྱོག་ཅིག་ལ་ཐུག་གི་ཡོད་རེད། དཀྱོག་དེ་ལ་ཁྱོད་མོ་ཊ་འདི་ན་འགྲོ་དགོས་རེད། མི་ཊར་50་གི་མཚམས་འདི་ན་དཀྱོག་ཅིག་ཡོད་རེད། དཀྱོག་འདི་ན་མི་གཅིག་འདི་ན་passage piéton ཡོད་རེད། མི་གཅིག་འདི་ན་ཚུར་ཡོང་དགོས་རེད། ད་ཁྱོད་རང་གི་འདི་ནས་ད་མི་དེ་འདི་ནས་མཐོང་རེད་ད། འདི་ནས་མཐོང་ཡག་འདི་བཏང་ན་ད་འདུག་ཨ་བསམ་ནས་ད་ཁྱོད་རང་གི་ད་འོ་འདི་ནས་མི་གཅིག་འདུག་ཨ་བསམ། ད་ཁྱོད་རང་གི་མི་དེ་མཐོང་ར། མཐོང་ཚར་བ་དང་མཉམ་དུ་ག་རེ་བྱེད་རེད་ཟེར་ན། མི་དེ་ལ་ཉེན་ཁ་འདུག་མི་འདུག་མི་དེ་ཕར་ལམ་ཁ་ལ་ཡོང་གི་འདུག་མི་འདུག་བསམ་ཁྱོད་བརྟག་དཔྱད་གཏོང་དགོས་ར་ད། འོ་ངས་འདུག་མ་vitesse མགྱོགས་ཚད་འདི་གཏོང་དེ་གཅིག་པ་གང་ནས་ཕར་བཏང་ངེས་འགྲོ་ན་མི་དེ་ལ་ཉེན་ཁ་འདུག་མི་འདུག་དེ་བསམ་དགོས་ར། དེ་ནས་ཉེན་ཁ་འདུག་བསམ་ན་དེ་ནས་ཁྱོད་རང་གི་ཌི་སི་ཤན་བྱས་རེད། ཨོ་མི་དེ་ལ་ཉེན་ཁ་འདུག་དེ་ན་ད་ངས་ཧྥེ་ན་ཇི་མར་དེ་མནན་དགོས་འདུག་ད། མྱུར་ཚད་དེ་མར་ཉུང་རུ་བཏང་དགོས་འདུག་ད་བསམ་རེད། དེ་ནས་ཁྱོད་རང་གི་མྱུར་ཚད་དེ་མར་ཉུང་རུ་བཏང་རེད་བ། དེ་ནས་ད་འདི་ཡོང་བའི་རྩིབ་ནས་ད་བསྡད་ཀྱི་རེད་བ། འོ་དེ་ལ་ད་སྟོབས་འདེགས་ཡག་ཤོས་ལབ་དགོས། འདི་ཚོ་བརྒྱུད་རིམ་བཞི་ཆ་སྒང་ལ་ད་སྟོབས་འདེགས་ཡག་ཤོས་ལབ་དགོས། གལ་སྲིད་ཁྱོད་རང་གི་མིག་གིས་ཡག་པོ་མ་མཐོང་བ་ཡིན་ན་ཨེ་ན་ལའི་ཛི་བྱེད་ཐུབ་ཀྱི་མ་རེད། ཨེ་ན་ལའི་ཛི་བྱེད་མ་ཐུབ་ན་ཌི་སི་ཤན་ལེན་ཐུབ་ཀྱི་མ་རེད། ཌི་སི་ཤན་ལེན་མ་ཐུབ་པ་ཡིན་ན་ཨེག་ཤན་ལེན་ཐུབ་ཀྱི་མ་རེད་བ། དེ་ནས་གདོང་ཐུག་རྒྱག་གི་ཡོད་རེད་ད། ཨོ་གི་མོང་དེ་བྱས་ནས་སྟོབས་འདེགས་ཡག་ཤོས་ཨོ་གི་མོང་དེ་བྱས་ནས་གདོང་ཐུག་རྒྱག་གི་ཡོད་རེད། འོ་དེ་ག་དུས་ན་ད་ང་ཚོ་ན་སྟོབས་འདེགས་ཡག་ཤོས་ཟེར་ཡ་འདི་ག་ལ་དགོས་ཡོད་ཟེར་ན། ང་ཚོ་ན་ལི་ཀོང་ཌག་ཊར་ཟེར་གོ་ནོ་དེའི་ནང་ན་ད་དཔེ་མང་པོ་ཡོང་གི་རེད། དེའི་ནང་ནས་ནི། འོ་དེ་ད་ཁྱོད་རང་གི་འདི་རྩིས་རྒྱག་སྟངས་ཅིག་ཡོད་རེད། རྩིས་ག་འདྲ་སེ་རྒྱག་དགོས་རེད་ལབ་ན། སྟོབས་འདེགས་ཡག་ཤོས་ན་རྩིས་རྒྱག་དུས་ཙམ་པ། ཁྱོད་རང་གི་བི་ཏི་སི་མྱུར་ཚད་དེ་རོ། མོ་ཊ་གི་མྱུར་ཚད་དེ་ག་གམ་ཅིག་ཡིན་ན་དེ་གམ་ཅིག་ལ་གསུམ་གི་བསྒྱུར་ཡ་རེད། ག་དུས་ན་གསུམ་གི་བསྒྱུར་ཡ་རེད། གསུམ་གི་བསྒྱུར་བྱ་བ་ཡིན་པ་ན་སྟོབས་འདེགས་ཡག་ཤོས་གི་མྱུར་ཚད་དེ་སྟོབས་འདེགས་ཡག་ཤོས་ག་ཚད་ཅིག་མིན་དེ་ཧ་གོ་ཡོང་གི་རེད། ད་དཔེ་ཆ་བཞག་པ་ཡིན་པ་ན་རོ། ཁྱོད་རང་གི་བི་ཏི་སི་མྱུར་ཚད་དེ་རོ། ཀི་ལོ་མི་ཊར་50་ཐམ་པ་ཡིན་ན། 50་ཐམ་པ་ན་རྒྱུག་གི་འགྲོ་དགོས་ན། ད་ནི་ཁྱོད་རང་གི་ག་དུས་ན་ཇི་ནུས་དེ་ལ་བསྒྱུར་ཡ་རེད། ཇི་ནུས་ཡོད་འདི། གཅིག་ནུས་ཇི་ནུས་རེད་བ། ཇི་ནུས་རེད་བ། འདི་གཅིག་ནུས་ཇི་ནུས་རེད་བ། 60་ཐམ་པ་རེད་བ། ཇི་ནུས་རེད་བ། འདི་གཅིག་བཅུ་བརྒྱ་ནུས་རེད་བ། ཇི་ནུས་འདི་ནས་བསྒྱུར་ནས་འགྲོ་ཡ་རེད། ད་ཇི་ནུས་50་ཐམ་པ་ག་ལྔ་འདི་ལ་གསུམ་གི་བསྒྱུར་བ་ན་ལྔ་གསུམ་15་རེད། མི་ཊར་15་རེད། མི་ཊར་15་ཅིག་ཡོད་བ། མི་ཊར་15་འདི་དག་འདི་ཁྱོད་རང་གི་སྟོབས་འདེགས་ཡག་ཤོས་རེད། མི་ཊར་15་འདི་ཡོད་ཨ། འདི་ཁྱོད་རང་གི་སྟོབས་འདེགས་ཡག་ཤོས། འདི་སེ་ཀན་1་གི་རིང་གང་བྱུང་གི་ཡོད་ད། སེ་ཀན་1་གི་རིང་གང་ད་ཁྱོད་རང་གི་སྟོབས་འདེགས་ཡག་གལ་སྲིད་མི་གཅིག་ག་དྲི་བ་འདི་སུ་ཡོང་གི་རེད་ད། ང་ཀི་ལོ་མི་ཊར་50་ཐམ་པ་ལ་རྒྱུག་གི་འགྲོ་གི་ཡོད་ལབ་གི་རེད། ཨ་ནི་པ་ཀོ་ཀོ་དུ་སྟོབས་འདེགས་ཡག་ཤོས་ག་ཚད་རེད་ལབ་གི་རེད། 15 18 30 29་ཟེར་ནས་དྲི་བ་དུ་ཕྱིན་ད་ག་ཚད་རེད་ལབ་ན། ཨ་ནི་ཁྱོད་རང་གི་ལྔ་འདི་དག་འདི་ལ་གསུམ་གི་བསྒྱུར་གྱི་ལྔ་གསུམ་གི་15་རེད་ལབ་གི་རེད། ཨ་ནི་60་ཐམ་པ་ཡང་གཅིག་པ་རེད། ཨ་ནི་བི་ཏི་སི་ང་60་ཐམ་པ་ལ་འགྲོ་གི་ཡོད། པ་ཀོ་ཀོ་དུ་སྟོབས་འདེགས་ཡག་ཤོས་ག་ཚད་རེད་ལབ་གི་རེད། ཨ་ནི་18 30 39་ཟེར་ནས་དུས་སུ་མ་དྲིས་ཞེས་དྲི་བ་འདེམས་ཡ་ཡོད་རེད། དེ་ནས་ཁྱོད་རང་གི་ག་རེ་ལབ་དགོས་རེད། དྲུག་དེ་ལ་གསུམ་གི་ལམ་སང་བསྒྱུར་གྱི་དྲུག་གསུམ་གི་18་ལབ་ནས། ཨོ་མི་ཊར་18་རེད། སྟོབས་འདེགས་ཡག་ཤོས་མི་ཊར་18་རེད་ལབ་དགོས་རེད། མི་ཊར་18་རེད་ལབ་དགོས་རེད། དེ་ནས་ད་ག་རེ་བྱེད་དགོས་རེད་ཟེར་ན། ད་ང་ཀི་ལོ་མི་ཊར་100། ད་ལྟ་གི་བི་ཏི་སི་100་རེད། ཨ་ནི་སྟོབས་འདེགས་ཡག་ཤོས་ག་ཚད་རེད་ལབ་ན། 10་ཐམ་པ་དེ་ལ་གསུམ་གི་བསྒྱུར་30་ཐམ་པ་འགྲོ་དགོས་རེད། ཨ་ནི་130་ན་དེ་རེད། ཨ་ནི་ང་འདི་ཧའི་ཝེ་གཅིག་གི་སྒང་ན་130་གི་སྒང་ན་བི་ཏི་སི་130་གི་སྒང་ན་རྒྱུག་གི་འགྲོ་དགོས་ན། ཨ་ནི་ཁོང་གི་སྟོབས་འདེགས་ཡག་ཤོས་ག་ཚད་རེད་ལབ་ན། 13་དེ་ལ་གསུམ་གི་བསྒྱུར་གྱི་39་རེད་ལབ་དགོས་རེད། ད་འདི་སྟོབས་འདེགས་ཡག་ཤོས་གི་རྩིས་རྒྱག་སྟངས་དེ་རེད། དེ་རེད་བ། དེ་ནས་ལ་ཌིས་ཊན་སི་སི་ཀུ་རི་ཊི་ལབ་ཡ་ཅིག་ཡོད་རེད། ལ་ཌིས་ཊན་སི་སི་ཀུ་རི་ཊི་འདི་ག་རེ་རེད་ལབ་ན། ད་ངས་འདི་ལ་བདེ་འཇགས་ཀྱི་བར་སྟོང་ཟེར་ནས་བསྒྱུར་བྱ་ཡོད་ར། ད་འདི་ག་རེ་ལབ་ན། ཁྱོད་རང་གི་མོ་ཊ་དང་མདུན་ལོགས་ཀྱི་མོ་ཊ་གཉིས་ཀྱི་བར་ལག་གི་བར་ཚད་ཅིག་ཡོད་བ། བར་སྟོང་དེ་ཡོད་བ། བར་སྟོང་དེ་ལ་ད་ཨ་ནི་ལ་ཌིས་ཊན་སི་སི་ཀུ་རི་ཊི་ལབ་གི་རེད། འདི་ལ་ག་དུས་ན་ཁྱོད་རང་གི་བི་ཏི་སི་མྱུར་ཚད་ཀྱི་ཇི་ནུས་དེ་ལ་དྲུག་གི་བསྒྱུར་ཡ་རེད། དྲུག་གི་བསྒྱུར་ཡ་རེད། སྟོབས་འདེགས་ཡག་ཤོས་ལ་གསུམ་གི་བསྒྱུར་ཡ་རེད། ལ་ཌིས་ཊན་སི་སི་ཀུ་རི་ཊི་ལ་དྲུག་གི་བསྒྱུར་ཡ་རེད། དེ་ལྟ་ན་ར། ད་ང་ཚོ་ཌིས་ཊན་སི་སི་ཀུ་རི་ཊི། ཁྱོད་རང་གི་བི་ཏི་སི་50་ཐམ་པ་ལ་ཡོད་ན་ར། 50་ཐམ་པ་ལ་འདུག་བི་ཏི་སི་50་ཐམ་པ་ལ་འགྲོ་གི་འདུག་བི་ཏི་སི་50་ཐམ་པ་ལ་འགྲོ་དགོས་ན་ར། མདུན་ལོགས་ཀྱི་མོ་ཊ་དེ་དང་ང་གཉིས་ཀྱི་བར་ལག་གི་ཌིས་ཊན་སི་སི་ཀུ་རི་ཊི་འདི་འདང་གི་འདུག་འདང་གི་མི་འདུག་ཡང་ན་ག་ཚད་རེད་ལབ་གི་རེད། ཌིས་ཊན་སི་སི་ཀུ་རི་ཊི་ག་ཚད་རེད་ལབ་ན། ད་ཁྱོད་ལམ་སང་ཁོ་ར་ལྔ་དེ་ལ་ཇི་ནུས་དེ་ལ་དྲུག་གི་བསྒྱུར་གྱི་དྲུག་ལྔ་30་ཐམ་པ། འོ་ད་ཁྱོད་རང་གི་བི་ཏི་སི་ད་ལྟ་གི་འདི་ལ་ཌིས་ཊན་སི་སི་ཀུ་རི་ཊི་དེ་མི་ཊར་30་ཐམ་པ་རེད་ལབ་ནས་དེ་ག་བསྒྱུར་དགོས་རེད། 90་ཐམ་པ་ཡིན་ན་ད་ག་རང་རེད། བི་ཏི་སི་90་ཐམ་པ་ཡིན་ན་90་ཐམ་པ་གི་ཇི་ནུས་གི་དགུ་འདི་ལ་དྲུག་གི་བསྒྱུར་བྱས་པ་ན་དགུ་དྲུག་54་རེད་བ། མི་ཊར་54་རེད་ལབ་དགོས་རེད། ཌིས་ཊན་སི་སི་ཀུ་རི་ཊི་ཚད་སྟངས་རེད་དེ། ཨ་ནི་100་ལ་འགྲོ་གི་ཡོད་ན་10་ཐམ་པ་འདི་དག་འདི་ལ་དྲུག་གི་བསྒྱུར་བ་ན་60་ཐམ་པ། 130 120 ད་འདི་ཚོ་ཚང་མ་རིགས་གཅིག་པ་རེད། ད་ཁྱོད་རང་གི་དུས་ཕྱི་ནས་ཇི་ནུས་དེ་ལ་བསྒྱུར་གི་བསྒྱུར་གི་དྲུག་གི་བསྒྱུར་བ་ཡིན་པ་ན། ཨ་ནི་ཁྱོད་རང་གི་ཌིས་ཊན་སི་སི་ཀུ་རི་ཊི་དེ་ཧ་གོ་ཡོང་གི་རེད། ད་ཌིས་ཊན་སི་སི་ཀུ་རི་ཊི་ག་དུས་ཡིན་ན་ག་རེ་ཡོད་རེད་ལབ་ན། ག་དུས་ཡིན་ན་སྟོབས་འདི་དུས་སུ་གང་འདྲ་རེད། ཁྱོད་རང་གི་མོ་ཊ་མདུན་ལོགས་ཀྱི་མོ་ཊ་དང་ཁྱོད་གཉིས་ཀྱི་མོ་ཊ་གི་བར་ལག་གི་བར་སྟོང་ཅིག་ཡོད་བ། བར་སྟོང་དེ་ག་དུས་ཡིན་ན་ར་དུས་སུ་གང་འདྲ་རེད། དུས་སུ་གང་སེ་ཀན་2 སྐར་ཆ་2་རེད། སྐར་ཆ་2། ཨ་ནི་ཁྱོད་རང་གི་དུས་ཚོད་ལ་ལྟ་གི་མེད་པ་ན་ག་ལ་ལྟ་ནས་ཧ་གོ་གི་རེད་ལབ་ན། ཁྱོད་གཉིས་ཀྱི་བར་ལག་གི་བར་སྟོང་དེ་འདང་གི་ཡོད་མེད་དེ་ག་ལ་ལྟ་ན་ཧ་གོ་གི་རེད་ལབ་ན། ཨ་ནི་ཧའི་ཝེ་སྒང་ལ་འགྲོ་དགོས་དུས་ཙམ་པ་འདི་གཅིག་ཡོད་རེད། ག་རེ། ད་གི་དབུས་གཞུང་ད་ལྟ་གི་དེ་ཐིག་དཀར་པོ་འགྲོ་གི་ཧའི་ཝེ་སྒང་ལ་འགྲོ་དགོས་ཙམ་པ་ཁྱེད་ག་འདྲ་སེ་ཧ་གོ་གི་རེད་ལབ་ན། ཁྱོད་གཉིས་ཀྱི་བར་སྟོང་དེ་ག་ལ་ལྟ་དགོས་རེད་ལབ་ན། དེ་ན་བོང་ད་གི་དབུས་གཞུང་ཟེར་ལབ་ཡ་ཅིག་ཐིག་དཀར་པོ་རིང་པོ་རིང་པོ་གཉིས་ཡོད། གཉིས་གཉིས་ཐིག་དཀར་པོ་རིང་པོ་རིང་པོ་ཅིག་ནས་དེ་འདྲ་ཅིག་ནས་ཕར་ལན་ཌིས་ཀོན་ཊི་ནིའུ་ཟེར་ནས་ཕར་རིང་པོ་རིང་པོ་ཡོད་རེད། དེའི་རིང་ཚད་གཅིག་ལ་མི་ཊར་39་ཡོད་རེད། མི་ཊར་39་ཅན་ཟིག་གི་གཉིས་ཀྱི་དེ་གི་མི་ཊར་ འདི་རིང་ཚད་གཉིས་ཀྱི་བར་ལོགས་ན་བར་སྟོང་གཅིག་ཡོད་རེད། བར་སྟོང་དེ་ལ་མི་ཊར་13ཡོད་རེད། བསྡོམས་པས་ཁོ་ཚོ་མི་ཊར་91ཡོད་རེད། འོ་དེ་འདྲ་ཟིག་གི་གཉིས་བྱས་ནས་འགྲོ་ཡ་རེད། ཁྱོད་རང་གི་Tread་ལབ་གི་རེད། དེ་མིང་ལ་Tread་ལབ་གི་རེད། Tread་གཉིས་བྱས་ནས་ད་ཨ་ནི་གཞི་ནས་ཁྱོད་རང་གི་མདུན་ལོགས་གི་མོ་ཊ་དང་ཁྱོད་གཉིས་ཀྱི་བར་སྟོང་དེ་ཏག་ཏག་ཅིག་ཆགས་ཀྱི་ཡོད་རེད། འདང་གི་ཡོད་རེད། དེ་གཉིས་མ་བྱས་པ་ཡིན་པ་ན་ཁྱོད་གཉིས་ཀྱི་དེ་ལ་2་སེ་ཀོན་ཡོང་གི་ཡོད་མ་རེད། 2་སེ་ཀོན་ཡོང་གི་མེད་དུས་ཙམ་པ་ལ་ཨ་ནི་ཁྱོད་དེ་ཡི་གི་བར་སྟོང་དེ་འདང་གི་ཡོད་མ་རེད། དེ་ལ་respect་མ་བྱས་པ་ཡིན་པ་ན་ཁྱོད་རང་གི་distance de sécurité་ལ་མྱུར་ཚད་ལ་respect་མ་བྱས་པ་ཡིན་པ་ན་དེ་ལ་ཁྱོད་རང་གི་2་སེ་ཀོན་བྱ་དགོས་ཡོད་རེད། ཡིན་ནའང་ཁྱེད་སེ་ཀོན་1་མ་གཏོགས་མ་བྱས་པ་ཡིན་པ་ན་ཡང་ན་ཁྱོད་རང་གི་Tread་གཅིག་མ་གཏོགས་མ་བྱས་པ་ཡིན་པ་ན་སྒོར་མོ་135་དང་སྐར་མ་3་གི་ཉེས་པ་བཏང་གི་རེད། ཨོ་ཡ། དེ་ཡང་ཉེས་པ་བཏང་གི་རེད། དེ་རེད། ད་distance sécuritaire་ལ་དྲུག་གི་བསྒྱུར་ར་རེད། དུམ་དེ་གས་ཞུ་ན་གསུམ་གི་བསྒྱུར་ར་རེད། དེ་ནས་distance d'arrêt་ལབ་ཀྱི་ཡོད། distance d'arrêt་ད་འདི་ཅི་འདུག་ཨ། la distance d'arrêt་ད་vitesse multiplié by vitesse་རེད། ད་ཁྱོད་རང་གི་མྱུར་ཚད་ཅིག་གི་ཅི་ནས་དེ་ལ་ཡང་བསྐྱར་མྱུར་ཚད་གི་རང་གི་རང་བསྒྱུར་བྱེད་ཡ་རེད། vitesse་50་ཐམ་པ་ཡིན་ན་50་ཐམ་པ་གི་ལྔ་དེ་ལ་སོ་སོ་གི་རང་བསྒྱུར་བྱས་ནས་ལྔ་གི་བསྒྱུར་ར་རེད། ལྔ་ལྔ་25་ཟེར་ནས། ཨོ་མི་ཊར་25་རེད། distance d'arrêt་ག་ཚད་རེད། ང་vitesse་50་ཐམ་པ་ལ་འགྲོ་གི་ཡོད། vitesse་50་ཐམ་པ་ལ་འགྲོ་གི་ཡོད་ན་ཨ་ནི་ངའི་distance d'arrêt་ག་ཚད་རེད་ལབ་ན། ཨ་ནི་ལྔ་ལྔ་ལྔ་25་ཟེར་ནས་ཨོ་འདུག་སེ་བྱས་ནས་བསྒྱུར་ར་རེད། 70་ཐམ་པ་ལ་འགྲོ་གི་ཡོད་ནའང་ད་ག་རང་རེད། བདུན་དེ་ལ་བདུན་གྱིས་བསྒྱུར་བྱས་བདུན་བདུན་49། 90་ཐམ་པ་ལ་འགྲོ་གི་ཡོད་ན་དགུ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 ་81། ཨ་ནི་100་ལ་འགྲོ་གི་ཡོད་ན་vitesse་100་ལ་འགྲོ་གི་ཡོད་ན་10་ཐམ་པ་བསྒྱུར་སྟངས་10་ཐམ་པ། ཨ་ནི་འདི་ག་རེ་མི་ཊར་100། distance d'arrêt་ད། ཨ་ནི་130་ལ་འགྲོ་གི་ཡོད་ན་highway་སྒང་ནས་130་ལ་འགྲོ་གི་ཡོད་ན་distance d'arrêt་ག་ཚད་རེད་ལབ་ན་13་multiplié་13། 169་མི་ཊར། ཨོ་འདུག་སེ་བྱས་ནས་ད་distance d'arrêt་དེ་ལ་སོ་སོ་གི་རང་བསྒྱུར་བྱེད་ཡ་རེད། ཨ་ནི་distance sécuritaire་ལ་དྲུག་གིས་བསྒྱུར་ཡ་རེད། དུམ་དེ་གས་ཞུ་ན་གསུམ་གིས་བསྒྱུར་ཡ་རེད། འདི་ཁྱོད་རང་གིས་ད་འདི་ང་ཚོ་ཡིན་ན་ག་འདྲ་བོ་རེད། མན་ངག་འདྲ་བོ་རེད། གདམས་ངག་ད་འདིའི་ངག་སྐྱོར་བ་ཟིན་བྱ་ཡིན་པ་ན་ར། ད་ཁྱོད་རང་གི་དྲི་བ་དེ་ཚོ་ག་ནས་བསྐོར་ཡོང་ན་ར་འདི་ཏག་ཏག་ཁྱོད་རང་གི་འདི་རྩིས་རྒྱག་ཤེས་གི་རེད། དེ་འདི་ཚོ་གསུམ་ཆ་ཁྱོད་རང་གི་མ་ཤེས་ན་ར་དྲི་བ་ནང་ནས་ཡང་ཁྱོད་ལམ་སང་ལམ་སང་རྩིས་རྒྱག་ཤེས་གི་མ་རེད། འདི་དཔེ་གནད་འགག་ཅིག་ཆགས་ཀྱི་ཡོད་རེད། དྲི་བ་ནང་ར་འདི་འདྲ་ཡོང་གི་རེད། དཔེ་མང་པོ་ཡོང་གི་རེད། ད་temps de réaction plus la distance freinage་བྱས་པ་ཡིན་པ་ན་ག་རེ་ཆགས་ཀྱི་རེད་ལབ་ན། la distance d'arrêt་ཆགས་ཀྱི་རེད། ད་འདི་ག་དུས་ན་དེ་ག་ཡོང་གི་རེད། ག་རེ་ལབ་ན་ང་ཚོ་temps de réaction་འདི་དང་པོ་ཁྱོད་རང་གི་མིག་གིས་མཐོང་། དེ་ནས་ཁྱོད་རང་གི་analyse་བྱས། དེ་ནས་ཁྱོད་རང་གི་ཨ་ནི་ག་རེ་décision་བླངས། last་དེ་ཁྱོད་རང་གི་action་བླངས་ཚར་བའི་རྗེས་སུ་ག་རེ་བྱེད་དགོས་རེད་ལབ་ན། དེ་ནས་ཁྱོད་distance freinage་ནན་ཡ་རེད་བ་ཡ། freinage་ནན་ཡ་ར། freinage་གཅིག་ནན་པ་ན་ག་རེ་བྱེད་ཀྱི་རེད་ལབ་ན་མོ་ཊ་བསྡད་བཞག་གི་རེད་བ། འོ་དེ་ལབ་དགོས་རེད་དེ། འོ་དེ་རེད། དེ་རིང་ངས་sécurité་སྐོར་ལ་འདི་la distance sécurité, distance d'arrêt, temps de réaction་འདི་ཚོ་གསུམ་ཆ་གང་ཐུང་ཐུང་ཞིག་ལབ་ཡོད་ར། འདི་དཔེ་གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་འདི་ཙམ་པ་ལ་ངས་བདུན་ཕྲག་རྗེས་མ་ལ་ངས་ཆང་གི་སྐོར་ལ་ཅིག་ལབ་གི་ཡིན། ཆང་ཡོད་ཨ། ཆང་འཐུང་ན་སྐྱོན། ཆང་འཐུང་ན་ཉེས་པ་ག་ཚད་བཏང་གི་ཡོད། ཆང་འཐུང་ཡ་གི་ཚད་གཞི་ག་གམ་ཅིག་ཆགས་ཀྱི་ཡོད་རེད་ཟེར་ཡ་དེའི་སྐོར་དེ་ལ་ཅིག་ལབ་ཡིན། དེ་རྗེས་ལ་ངས་གློག་གི་སྐོར་ལ་ཅིག་ལབ་ཡིན། དེ་རྗེས་ནས་ད་ཡང་དྲི་བ་དྲིས་ལན་རང་འགྲོ་ཡ་ཡིན། ད་དོ་དགོང་འདི་འདི་གམ་ཅིག་ཡིན་དེ་རིང་། ད་ཕལ་ཆེར་འདི་གམ་ཅིག་རེད། ད་notice note་འདི་ཁྱོད་རང་ཚོ་འདི་དོ་དགོང་འདི་དཔེ་གནད་འགག་ཆགས་འདི་ལས་སླ་བོ་ར་ཡོད་རེད། ཨ་ནི་སྐར་མ་ལེན་དགོས་ན་ལས་སླ་བོ་ལེན་གི་རེད། ཨ་ནི་ནོར་སོང་ན་ཡང་དཔེ་རྡོག་རྡོག་ཁེ་ནོར་འགྲོ་གི་རེད། ཨ་ནི་འདི་ངག་སྐྱོར་ར་ཟིན་བྱ་ན་ར་ལམ་སང་ལམ་སང་རེད་བ། ཨ་ནི་འདི་ཁེ་བཟང་དཔེ་རག་གི་རེད། འོ་དེ་ཡིན་ད། འདི་བདུན་ཕྲག་རྗེས་མ་ལ་ངས་ཆང་གི་སྐོར་ར་ལབ་གི་ཡིན། ཆང་གི་སྐོར་ར་ངས་ཕྱོགས་སྒྲིག་ཅིག་བྱས། ཆང་གི་སྐོར་དེ་ལབ། དེའི་རྗེས་ལ་ངས་ཨ་ནི་གློག་གི་སྐོར་ར་ཅིག་ལབ་བཞག་གོ། དེ་ནས་ད་ང་ཚོ་ཡང་དྲི་བ་དྲིས་ལན་འགྲོ་བྱ་ན་དེ་སྲིད། དེའི་རྗེས་ལ་ངས་ཉེས་པ་ཉེས་པ་ཡོད། ཉེས་པ་དེ་ཚོ་ཕྱོགས་སྒྲིག་བྱེད་རྒྱུ་ཅིག་ཡོད། ཉེས་པ་དེ་ཚོ་ཉེས་པ་ག་རེ་ག་རེ་ལ་ཉེས་པ་ག་རེ་ག་རེ་བཏང་གི་རེད། ཉེས་པ་གལ་སྲིད་ང་ཚོ་distance sécurité་ལ་respect་མ་བྱས་པ་ན་ཉེས་པ་ག་རེ་བཏང་གི་རེད། དེ་ནས་ང་ཚོ་དེ་ག་རེ་གློག་ཐག་དེ་feu de tricolore་ཡོད་པ་དེ་ཚོ་ལ་respect་མ་བྱས་པ་ན་ཉེས་པ་ག་རེ་བཏང་གི་རེད། གསང་སྤྱོད་མ་བརྒྱབ་པ་ཡིན་ན་ཉེས་པ་བཏང་གི་རེད། དེ་ནས་ཁྱོད་རང་གི་ནང་ལོགས་མི་མང་དྲགས་སོང་ན་ཡང་ཉེས་པ་བཏང་གི་རེད། ད་དེ་ཚོ་སྐོར་ཡོད་པ། ཨོ་ཉེས་པ་ཆུང་ཆུང་སྐོར་དང་ཉེས་པ་ཆེན་པོ་སྐོར་དེ་ཚོ། ཆང་འཐུང་ཡ་འདི་délit de fuite་ཆགས་སོང་བ་ན་ཉེས་པ་ག་ཚད་བཏང་གི་རེད། དེ་ནས་ང་ཚོ་accident mortel་དང་accident corporel, accident médical་བྱུང་བ་ན་ཡང་སོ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 ་ལ་ཉེས་པ་ག་ཚད་ག་ཚད་བཏང་གི་ཡོད་རེད། སྐར་མ་ག་ཚད་ག་ཚད་འཐེན་གི་རེད། འོ་དེའི་སྐོར་དེ་ད་ངས་མར་ཉེས་པ་ཕྱོགས་སྒྲིག་ཅིག་ཡོད། དེ་མར་ཅིག་ལབ་གི། འོ་དེ་འདྲ། ད་ནི་ཚང་མ་ལ་ཐུགས་རྗེ་གནང་།